གི་རེད། དྲི་བ་ལས་སླ་བོ་དེ་འདྲ་འདྲ་ཡང་ཚ་རུ་རུ་འདྲ་བྱེད་ཐུབ་ས་ད། ཁོང་མིན། ཁོང་བོད་སྐད་གོ་མ་རེད། གོ་མ་རེད། གོ་མ་རེད། ཁྱེད་རྣམ་པ་ཚོ་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་། ངས་སྦྱང་མ་མྱོང་། བོད་ཡིག་སློབ་ཆུང་མཐར་ཕྱིན་སྦྱང་མྱོང་། ཨོ། ཡ་དེ་ནས་འདར་དབྱངས་ཁ་ལ་བཞག་དགོས། འདི་རེད། ཨོ་རེད་རེད་ལ། ཡ། ཡ། ཡོ་ཤི། ཁོང་རྣམ་པ་ཚོ་ཟེར་ད་ཁྱེད་རྣམ་པ་ཚོ་དཔེ་ཡག་པོ་གདའ་ཟེར་དངོས་གནས། ཡ་འདི་ན་ཚ་ཏོག་ཙམ་ཉེ་ཡོང་ན་འགྲིག་རེད་བ། ཚང་མ་མཉམ་པོ་ཡིན་ཨ། ཁོང་རྣམ་པ་ཚོ་ཁོང་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡིག་ཉུང་ཉུང་ཟིག་སྦྱང་མྱོང་། ཉུང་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 ཟིག་སྦྱང་མྱོང་ཡོད་རེད་བ། ཁྱེད། ང་ཉུང་ཉུང་ཟིག་སྦྱང་མྱོང་། ཨོ་ཡ། ད་ཉུང་ཉུང་སྦྱང་མྱོང་ཡོད་ན་ཁོང་རྣམ་པ་ཚོ་དང་པོ་ངས་ག་རེ་འདྲི་གི་འདུག་ཟེར་ན། འདི་ནས་མི་རེ་རེ་ལོ་རྒྱུས་སྐོར་སྦྱང་མྱོང་ཡོད། ང་སྦྱོང་མ་མྱོང་། སྦྱོང་མ་མྱོང་ཡོད། ཨོ་ཡ། ད་དེ་ནས་ངས་ག་འདྲ་འདྲི་གི་འདུག་ཟེར་ན་ཁོང་རྣམ་པ་ཚོ་རྡོག་རྡོག་ཨེ་ཤེས། ད་ཤེས་མ་ཤེས། ཡ་ཡ་ད་ངས་ལས་སླ་བོ་ཅིག་འདྲི་ཡི་ལྟ་བ། འདི་ནས་ཐ་སྙད་གང་ནས་ཅིག་འདྲི་ཡོང་ཨ། འགྲིག་གི་རེད་བ་གི། ཨོ་ཡ། ཐ་སྙད་གང་དང་པོ་ཁོང་རྣམ་པ་ཚོ་རེ་རེ་འདྲི་ཡི། ཡ་གོ། སོ་ཁྲུས། སོ་ཁྲུས། སོ་སྨན། སོ་སྨན་རེད་བ། རེད། སོ་སྨན། ཡ་ཧྲོ་ཟེར་ན། སོ་ཁྲུས་རེད། ལགས་སོ། ཧྲུའུ་པོ། དཔེ་ཁུག་དཔེ་ཁུག་རེད་བ། ཡ་རྒན་ཁོང་ཐི་པོ། ཐི་པོ། ཐི་པོ་དེ་དཔེ་ཁུག་གཅིག་མིན། ཐི་པོ་དཔེ་ཁུག་ཨེ། སྤྱིར་བཏང་དཔེ་ཁུག་རེད་བ། ཐི་པོ་ཟེར་དྲན་གི་འདུག་ཡ་རྒན་ཁོང་ཡིན་ཡ། ཐི་པོ་ཤེས་གི་ཡིན་འདུག་ཨ། ཐི་པོ། ཡ་རྒན་ཁོང་ཡིན། རྒྱབ་ཁུག་ཐི་པོ། ཡ་ལག་ཁུག་རེད་བ། ལག་ཁུག་香水ཟེར་ན། 喷泉ཟེར། 香水。 喷泉རེད། ཨོ་ཡ། དེ་ནས་洗衣粉ཟེར་ན། 洗衣粉。洗衣粉ཤེས་མ་སོང་། ཡ་洗衣粉。 འདག་ཤི། ཨོ་ཁོང་གིས་ཤེས་གི་འདུག་ཧྲིན་ཁ། ཡེ་电池。 གློག་རྫས། གློག་རྫས་རེད་བ། ཡ། ཧྲིན་ཁ་ཟེར་ན་འོ་སྒྲ་བཟང་རེད་བ། སྒྲ་བཟང་། དེ་རེད་བ། ཡ་粉笔ཟེར་ན། གྲི་སྨྱུག་གྲི་སྨྱུག་ཡ་粉笔ཟེར་ན་ཡ་ཁོང་རྣམ་པ་ཚོ་ཅིག་གསུངས་དང་། 粉笔ཡ། ཤེས་མ། ཤེས་མ་དེ། ཡ་རྒྱབ་ལོགས་ནས་ཤེས་གི་འདུག་མི་ཤེས་གི། ལགས་སོ་ལགས་སོ། 粉笔ཟེར་ན་ས་སྨྱུག་རེད་འདུག་བ། 钢笔ཟེར་ན། སྣག་ཚ། སྣག་གྲི། 钢笔。 ལྕགས་སྨྱུག་ལྕགས་སྨྱུག་སྣུམ་སྨྱུག་ལྕགས་སྨྱུག་ཨེ། སྣུམ་སྨྱུག་ཨེ། ལྕགས་སྨྱུག་རེད་བ། ཨོ་ཁོང་གསུངས་འདུག་ཡ། ཡ་羽毛球ཟེར་ན། 羽毛球ཟེར་ན་གི། སྒྲོ་རྩེད་པ་ལོ་རེད། ཨོ། སྒྲོ་རྩེད་ཟེར་ན་འགྲིག་རེད་བ། 暖气。暖气。 དྲོད་རླངས། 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 是是。 དྲོད་རླངས། དྲོད་རླངས་རེད་བ། 小区ཟེར་ན་གི། ཡ་小区ཤེས་མཁན་ཡོད་རྒན་ལགས་རྣམ་པ། གཞིས་ཁ་ཟེར་གི། གཞིས་ཁ་ཟེར། ཨོ་ཡ། 是是。 སི་སི་ཟེར་མ་ར་གཞིས་ཁ་ཟེར་གི། 小区ཟེར་ན་གཞིས་ཁ། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་ཡ། 计算机ཟེར་ན། 计算机。 རྩིས་ཆས། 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 ཨོ་ཁོང་གིས་ཤེས། 方便面ཟེར་ན། མཇུག་ཐུག་མཇུག་ཐུག་རེད། ཨོ་ཡ། 瓜子ཟེར་ན། ཉིང་ཁྲི། ཉིང་ཁྲི། ཉིང་ཁྲི་རེད། 葡萄酒ཟེར་ན། རྒུན་འབྲུམ། རྒུན་ཆང་རེད་བ། རྒུན་ཆང་རེད་བ། རྒུན་ཆང་། ཨོ་ལེ། ཡ་དེ་ནས་红茶ཟེར་ན། ཇ་མ། ཇ་མ་རེད། 绿茶。 ཇ་ལྗང་། ཇ་ལྗང་། 可乐。 ཁུ་ཁུ་ཁུ་ནག་ཁུ་ཁུ་ནག་རེད་བ། ཨོ་ཡ། དེ་ནས་身份证ཟེར་ན། ཐོབ་ཐང་ལག་ཁྱེར། ཐོབ་ཐང་ལག་ཁྱེར། ཐོབ་ཐང་དཔང་ཡིག་ཐོབ་དཔང་ཟེར་ན་འགྲིག་ར། 摩托车ཟེར་ན། འཕྲུལ་རྟ། འཕྲུལ་རྟ་ཨེ། ཀོ་ཡ་ཀོ་ཟེར་ན། འུ་སྡུག་ཀོ་སྡུག་འདི་ཆ་ཤེས་ཀོ་སྡུག་ཀོ་སྡུག་སི་སི། འདི་ཆ་དྲི་བ་དྲི། འདི་ཆ་དྲི་འགྲོ་དོ། འུ་སྡུག་རེད་བ། ཡ་打火机ཟེར་ན། མེ་ཆ། མེ་ཆ་རེད་བ། 邮政局ཟེར་ན། སྦྲག་སྲིད། སྦྲག་སྲིད་ཁང་རེད་བ། 台球。 སྡེ་དྲུག་ 酒吧ཟེར་ན། ཆང་ཁང་། ཆང་ཁང་རེད་བ། ཨོ་ལེ། ད་ངས་འདི་ནས་ཁོང་རྣམ་པ་ཚོ་ལ་ཚ་པོ་ཅིག་འདྲི་ཡོང་ཨ། 脏的哪哪རེད། 脏的ཟེར་ན་གཙང་པོ་གཙང་པོ་གཙང་རྐྱང་ཡོང་དུས་དེ་ཁོ་རང་དེ་དངོས་པོ་ཅིག་ནག་པོ་རེད་བ། དེ་ནས་བཙོག་པོ་ཆགས་དུས་བཙོག་དེ་དཀར་པོ་རེད་དེ་ཡོད་རེད། བཙོག་པོ་ཆགས་དུས་དཀར་པོ་རེད་དེ། དེ་དངོས་པོ་དེ་ག་རེ་ཡིན་ན། གཙང་པོ་ཡོང་སྐབས་སུ་ཁོ་རང་དངོས་པོ་དེ་ནག་པོ་ཆགས་དེ་ཡོད་རེད་བ། བཙོག་པོ་ཆགས་འགྲོ་དེ་དེ་དཀར་པོ་ཆགས་འགྲོ་གི་རེད། དེ་ག་རེ་ཡིན་ན། ཡག་པོ་ཡིན་འདི་དཀར་དཀར་ཡིན་འདྲ་ཡང་། དེ་གཙང་པོ་ཡོད། གཙང་པོ་ཟེར་ནས་ཧ་གོ་གི་རེད་བ། གཙང་མ། གཙང་མ་ཡོང་དུས་འོ་ལེ། གཙང་མ་ཡོང་དུས་དེ་དངོས་པོ་དེ་ནག་པོ་ཆགས་དེ་ཡོད་རེད། དངོས་པོ་ཅིག་གཙང་མ་ཡོང་དུས་ནག་པོ་ཆགས་དེ་ཡོད་རེད། གཙང་མ་ཡིན་དུས་ནག་པོ་ཆགས། འོ་ལེ། བཙོག་པོ་ཡོང་དུས་དཀར་པོ་ཆགས་དེ་ཡོད་རེད། དེ་ནམ་རྒྱུན་ང་ཚོ་སློབ་གྲྭ་ཁོར་ཡུག་ལ་ཡོད་རེད། སློབ་གྲྭ་ཁོར་ཡུག་ལ། འོ་ལེ། སི་སི། སི་སི། སི་སི་ཅི་མ་ཁོ་ཐ་སྙད་རང་དེ་རེད་པ། ཁོང་གི་དངོས་གནས་ཡག་པོ་ཤེས་དང་དངོས་གནས་དང་། ཡ་དེ་ནས་ཨ། ཐ་སྙད་རང་དག་རེད་པ་དེ། ལགས་སོ་ལགས་སོ། སི་ལབ་ཀྱི་གཏན་འཁེལ་ཅི་ཅི་ཁ་ཅི་ཡོད་མ་རེད་པ། ཨོ་ལགས་སོ་ལགས་སོ། ཡ་ཚོ་དྲུག་ནས་ག་དུས་སྐད་ཆ་བཤད་དུས་དེ་སྒོར་མོ་དགོས་གི་རེད། ཚོ་དྲུག་དེ་ག་དུས་སྐད་ཆ་ལབ་རྗེས། ད་དེ་འདྲ་ཞིག་ཧ་གོ་མེད་སོང་། མི་ཤེས་ཨེ། ཤེས་མེད་ཡ། སྐད་ཆ་བཤད་དུས་སྒོར་མོ་དགོས་ཡ་ཅིག་ཡོད་རེད་བ། ཁ་པར། ཁ་པར། ཁ་པར་རེད་བ། ཡ་ཡ་ཡ། ཡ་དེ་ནས་ངས་ད་དུང་ཐ་སྙད་སྐོར་ཅིག་འདྲི་དགོས་ཡོད་ས་རེད། ཁོང་རྣམ་པ་ཚོ་དྲག་པོ་ཤེས་དང་། གླ་ཆའི་ཐོང་ཟེར་ན། སྙིགས་སྒམ། སྙིགས་སྒམ་རེད་བ། 公交站ཟེར་ན། 公交ཤེས་མ་སོང་། 公交车站ཡ་གན། གར་ས་སྤྱི་སྤྱོད་འབབ་ཚུགས་ཟེར་བ། ཨོ་ད་ཁོང་གི་ཡག་པོ་ཤེས་དང་དངོས་གནས་ད། ཡ་洗衣机། རེད། སྦོ་གི་འཁྲུད་ཆས། སྦོ་གི་འཁྲུད་ཆས། གློག་གི་འཁྲུད་ཆས་རེད། 洗衣机ཨ། གོས་འཁྲུད། གོས་འཁྲུད། ཁོང་འདི་དྲག་པོ་ད་ཡ། 下水道ཡ། ཆུ་རྙོག་ཆུ་རྙོག་ཨ། ཆུ་རྙོག་འགྲོ་ལམ། འདི། ཡ་ད་ངས་ཁོང་ཚོ་ཁ་ཤས་ཅིག་འདྲི། དེ་ནས་དེ་ཙམ་བྱས་མ་ནས། 充电宝。 གློག་སྒམ། གློག་སྒམ་རེད་བ། 口红ཟེར་ན། ཆུ་རྩི། ཅི་ཟེར་རོ་དེ། 口红笔ཟེར་ན་ད་ཧ་གོ་གི་རེད་བ། ཆུ་སྣག་རེད། ཆུ་སྨྱུག་རེད་བ། ཨོ་ལེ། ཡ་དེ་ནས་豆浆ཟེར་ན། 豆浆ཟེར་ན། 豆浆ཟེར་ན་ཨ་ཤི་ང་མི་ཤེས། 豆浆。 སིལ་ཁུ། སིལ་ཁུ་རེད་བ། ཡ་དེ་ནས་咖啡། བསྲུབས་ཇ། 奶茶。 འོ་ཇ། 啤酒。 སྦི་རག་རེད། སྦི་རག་ཨོ་ད་ལྟ་ག་འདྲ་སོང་། ཡ་དེ་ནས་མཇུག་མཐར་ཁོང་རྣམ་པ་ཚོས་རེ་རེ་གླུ་རེ་རེ་བླངས་ན་འགྲིག་གི་རེད་བ། ཡ་དགའ་བསུ་ཅིག་གནང་དང་། ཡ་གི། ཁོ་ངོ་མ། ཁོ་ལ་ཡ་གིན་ཁོ་ཡིན། ཡ་འདི་ན་ཚ་བོད་གོ་གི། ཡ་ན་ཞིག་ངོ་ཚ་གི། ཡ་ངོ་ཚ་གི། དང་པོ་སུ་ཡིན། ངོ་ཚ་གི། ཡ་ཁོང་ཡིན་ཟེར་ཡ། ང་ངེས་པ་མ་རེད། ང་ཡག་པོ་འདུག་གངས་རི་ཡང་གངས་རི་མཐོ་ཞིང་བརྗིད། ངོ་ཚ་དགོས་ཡ་ཁ་ཡོད་རེད་ད། ངོ་ཚ་དགོས་ཡ་ཡོད་མ་རེད་ཡ། ཡ་དེ་ནི་ཅི། ཁྱོད་ཡ། ང་སྐད་མེད། ཁོང་ག་སྐད་མེད། སྐད་ད་དེ་སྐད། ཡ་བཙན་དབང་ལ་གིན་ཡ་དེ་ནི། ཁོང་དེ་ཆ་ཚང་ཅིག་བླངས་ན་འགྲིག་གི་རེད་བ། ཡ་དེ་ནི་ཁོང་ཡིན། ཡ་ཅི། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་ཁའི་ཨ་མའི་ཞལ་རས་ཡིད་ལ་ཀུ་ཀུར་བྱེད་སོང་། མ་ཁའི་ཨ་མའི་ཞལ་རས་ཡིད་ལ་ཀུ་ཀུར་བྱེད་སོང་། ཧ་ ཡ། བཀའ་དྲིན་ཆེ་ཡ། ཁོང་རྣམ་པ་ཚོ་ལག་རྟགས་རེ་རེ་ཁ་པར་བཅོས་ཟེར། ཡ་གི། ཁྱེད་ཅུང་མ་རེད་ཡ། ཁོང་ཡ་དེ་ཕྲུག་རེད། ཡ། ང་ཁ་པར། ལག་རྟགས་འདི་རེད། འདི་མི་དགོས་མི་དགོས། ཁ་པར་ཕར་སྤྲོད་རེད། ཡ། ད་ང་ཚོ་འདི་ནས་གཞན་དག་ཅིག་ལ་འགྲོ་རེད། དང་ཤ་ཚ་མོ་ཡོད་རེད། དངོས་གནས། ཉིན་རྟག་པར་བཞིན་འདི་ནས་ཐུག་ཚར་ནས་དེ་ནས་སྐད་ཆ་ལབ་གི་རེད་བ་ལ། དེ་རིང་ཁོམ་པ་ཨེ་ཡོད། ལྗིད་ཚད་ཅིག་ཡོད། ལྗིད་ཚད་ཡོད་ཨེ། ཆེན་པོ་མེད་ལེ། ཡ་དེ་ནས་ལྗིད་ཚད་ཡོད་ན་གླུ་ཅིག་ལེན་བླངས་ན་འགྲིག་གི་རེད་གི། ད་གླུ་ལེན་ཤེས་མ་འགྲོ། གླུ་ལེན་ཤེས་མ་འགྲོ་ཨེ། དངོས་གནས། ད་མ་འགྲོ། གླུ་སྔོན་མ་ཡག་པོ་ལེན་གི་འདུག་ཁྱེད། ད་གཞས་ཐང་འགྲོ་གླུ་ལེན། ག་རེ་ཟེར། གཞས་ཐང་འགྲོ། གཞས་ལེན་ནས། ཡ་དེ་ནས་གཞས་བླངས་ཤོག་གླུ་ལེན་ཤེས་མ་འགྲོ། ཡ་གཞས་གཏོང་དགོས་གཞས། ད་གླུ་ལེན་ཤེས་ས་ཡོད་མ་འགྲོ་ངོ་མ། གླུ་ལེན་ཤེས་མ་འགྲོ། གླུ་ལེན་ཤེས་མ་རེད། མང་པོ་ཅིག་སྒུག་དང་ངོ་ཚ་ཡོང་རེད་ལེ་མ་བླངས་ནས། ཁ་སང་ངི་མ་ཡང་འདུག་བ་དེ་ཅིག་བླངས་འགྲིག་གི་རེད། འདི་ནས། ད་ངེད་རང་མཉམ་པོ་ལེན། ཡ་ང་ལེན་ཤེས་མ་རེད། ང་ལེན་ཤེས་མ་རེད་དངོས་གནས། ཡ་ཁྱོད་ཡིན་དང་པོ་ཁྱོད་ཡིན་རེད། སྟབས་བདེ་བོ་འདུག་ཨོ་ཡ་ཡ། མཉམ་པོ་ལེན་ཨ། ཤ་ཅི་ཁྲུང་ཁྲུང་དཀར་མོ། ཤོང་སི་ང་ལ་ཡོད་ད། ཡ་ཕྱག་ལ་ཡིན་ཟེར་རྒན་རྣམ་པ། ཐ་རེ་ཇོ་ལ་མི་འགྲོ་ལི་ཐང་གོ་ནི་ལེ། ཨོ་ཁྱེད་ད་ཡང་རྒྱག་དགོས་གི། ད་མ་རྒྱག་ན་ཆུ་ངན་དེ་གྲོང་མེད། དུས་ཚོད་རིང་པོ་མེད། དུས་ཚོད་རིང་པོ་མེད། ཡ་དེ་ཁོང་དུས་ཚོད་རིང་པོ་ཡོད་ས་མི་ད། ཡ་དེ་ནས་རྒན་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ད་ཡ་ང་ཚོ་འདི་ནས་ཅིག་འགྲོ་མ་གཏོགས། ཡ་མི་རེ་རེ་དང་པོ་ཇུས་འགོད་རེ་སླེབས་དང་འདི། ཡ་རྒན་འདི་ན་ཡིན། ཨོ་ཡ་འདི་ན་ཕེབས་རྒྱུ་ཅི་བྱུང་མ། འདི་ན་གློག་དངུལ་ལ། ཅི་ཟེར་དགོས་རེད། ད་ཁྱིམ་ཚ་པོ་རེ་བཟོ་དགོས་རེད། འདི་ནི་གློག་རིང་ཐུང་གི་འདུག་འདི་ན་ཏོག་ཙམ་ཚ་ཡོང་རོགས་གྱིས། ཨོ་ཧེ་ད་འགྲིག་དང་འགྲིག་འགྲིག་འགྲིག་ཨོ་ཡ། དེ་ནས་རྒན་རྣམ་གཉིས་དང་པོ་ངོ་སྤྲོད་རེ་གནང་རོགས་གྱིས་དང་། འདི་ཡིན་གོ། ཨ་ཁོ། ང་ཕའི་རོ་ཆ་ཡིན། རོ། དེ་ངའི་མིང་ལ་རྡོ་ཆུང་ཚོ་ཟེར། ཨོ་རྡོ་གི་ཆུང་ཚོ། ཨོ་ཡ། ཨོ་ལགས་སོ་ལགས་སོ། ཡ། ཁོང་རྣམ་པ་ཚོ་དྲི་བ་ཨེ་ཡོད། དྲི་བ་བཏང་བསམ་གི། དྲི་བ་བཏང་བསམ་གི་ཡོད་ན་ཁོང་དྲི་བ་ལས་སླ་བོ་དྲི་ཆོག་རེད། དེ་དཀའ་པོ་དེ་འདྲ་དྲིས་སོང་ན་ཡང་འགྲིག་གི་མ་རེད་བ། ཨོ་ཡ། དྲི་བ་ཨེ་ཡོད། དྲི་བ་ག་རེ་བཏང་ན་འགྲིག་གི་རེད། དྲི་བ་ཡོད་དམ་མེད། ཡ་དྲི་བ་ཡོད་བསམ་ན་ཁོང་དེ། ཨོ། ཁོང་གླུ་བ་རེད་བ་ལ། གླུ་མ་རེད་བ། ཡིན་ས་རེད་གི། ཡ་ཁོ་མདའ་ཡང་ཡོད་རེད་བ། མེད། མེད། ལགས་སོ་ལགས་སོ། ཡ་དེ་ནས་གླུ་གཅིག་ལེན་རོགས་གཅིག་གི། ཅི་ཅུང་མ་རེད། ཨ་ལ། ང་གླུ་མ་མེད། གླུ་ཐུང་ཐུང་ཅིག་ལེན་དང་ཅི་ཅུང་མ་རེད་བ། ཨ་ལ། ད་མི་འདུག་ཅི་ཅུང་མ་རེད། གླུ་ཐུང་ཐུང་ཅིག་ལེན་དང་། དེ་ཁོང་གླུ་མ་རེད་ཟེར་གི་འདུག་བ། དངོས་གནས། བུ་ཡོག་ཁྲ། བུ་ཡོག་ཨ་ལ། ང་གླུ་མ་མེད་གོ། དངོས་གནས། དངོས་གནས། ཁོང་རྣམ་པ་ཚོས་རེད་ཟེར་གི་འདུག་ཡ་དེ་ནས་གླུ་ཐུང་ཐུང་ཅིག་ལེན་ན་འགྲིག་གི་རེད། ཐུང་ཐུང་ཅིག་ད་ང་འདི་ཁྱེད་འདང་འདི་ཞིག་འགྲོ། འོ་ད་ཕ་ཏོ། ཅི་ཅུང་མ་རེད། ད་མི་འདུག་ཡ། དངོས་གནས། ཡ་ཡ་ཡ། སོང་འདུག་ཁོང་ལ་ད་སྤྲད་ཡོད། ཡ་མི་ད་མི་ད། དེ་འདི་ན་ལྟ་དགོས་རེད་ཨོ་གེ། འདི་ན་ཐད་གཏོང་ནང་ལོགས་ལ། ཨོ་ཡ། ས་མོ་མ་ལགས་སོ་ལགས་སོ། ཁྱེད་མདའ་ཡང་ཁ་བཞག་དགོས། འདི་ན་ཕ་རྒན་འདི་ན་ཕ་སོང་འགྲོ་རོགས་གྱིས། ཁྱེད་འདི་ན་ཚུར་ཕེབས་ཡོང་རོགས་གྱིས། དེ་གློག་གསལ་པོ་མཐོང་ཐུབ་མི་ད་ལེ། རྒན་ད་སོང་ཉན་མ་རེད། ཐད་གཏོང་ནང་ལོགས་རིག་མཐོང་མི་ད། ཁྱེད་འདར་དབྱངས་ཁ་ལ་བཞག་དགོས། མི་དགོས་ཨེ། ལགས་སོ་ལགས་སོ། ད་མཐོང་ཐུབ་ད། མཐོང་ཐུབ་ཐ་ལེ། ད་གྲ་མ་མཐོང་མཐོང་ཐུབ་མི་ད། ཡ་དེ་ངས་དང་པོ་ཐ་སྙད་སྐོར་ནས་ཅིག་འདྲི་ཡོང་དེ། མ་ཤེས་ནས་ཅི་སྐྱོན་མ་རེད། ལས་སླ་བོ་འདྲི་ཡོང་ཨ། རྒན་འདི་ན་ཚུར་སོང་ཡོང་ཅི་སྐྱོན་མ་རེད་ངས་ནས། ཡ་西瓜ལ། 西瓜 མི་སྐད་ད། 西瓜。 西瓜 བོད་སྐད། 西瓜。 西瓜。 西瓜 ཨེ། སྒྲ་སྒྱུར། མི་ཤེས་ད་མི་ཤེས། མ་ཟད་མགོ་ནས་ཅིག་ལབ་ད་西瓜ལ་ག་རེ་ཟེར་ལ། མི་ཤེས་ད། གཅིག་གསུངས་དང་གསུང་ཕོད་དགོས་རེད། དྲི་བ་གཞན་པ་དྲིས་ན་ཆོག་ང་མི་ཤེས་མི་འདུག་ཨོ་ལགས་སོ་ལགས་སོ། ཁྱེད་རྣམ་པ་ཚོ་མ་ཤེས་ཡ་དེ་ཚོ་བློ་སྙིང་མ་བསྐོར་རོགས་རེད། 西瓜ཟེར་སྤྱིར་བཏང་སྒྲ་གདངས་ཀྱི་སྐོར་ནས་ཁོ་རང་བརྗོད་ཀྱི་ན་དེ་རེད་བ། སྒྲ་སྒྱུར། སྒྲ་སྒྱུར་རེད། སྒྲ་སྒྱུར། 西瓜དེ་ལ་ཆུ་བསྐོལ་བ་འདྲ་ཟེར་གི་ད་དེ་ནང་ལ། ཆུ་བསྐོལ་བ་ཟེར་ན་འགྲིག་གི་རེད་གི། འགྲིག་རེད། འགྲིག་གི་རེད་ཁོང་རྣམ་པ་ཚོ། རེད་རེད་རེད། རེད་ཟེར་ཨོ་ཡ། དེ་ངས་ཁྱེད་ལ་ཐ་སྙད་མི་འདྲ་ཅི་འདྲི་དགོས། ཐ་སྙད་སྐོར་དྲིས་ན་ཆོག་ཐ་སྙད་སྐོར་འདྲི་ཆོག་རེད། ལགས་སོ་ལགས་སོ། ཡ་གཞན་པ་ངས་ད་དུང་འདི་ནས་ད་གང་ལྟར་ཐ་སྙད་མང་པོ་ཅིག་ཡར་བེད་སྤྱོད་བཏང་ཐབས་ལྟ་ཡོང་ཨ། ངས་འདི་ནས་ཁྱེད་ལ་དྲི་བ་གཞན་དག་ཅིག་འདྲི་ཡོང་ཨ། འདྲི་ན་འགྲིག་ར། དེ་ཀླད་པ་རྩེད་མོ་རྩེ་ཟིག་དེ་འདྲ་ཅིག་འདྲི་ན་འགྲིག་ར་བ། ཨོ་ཡེ། མེ་བཙོང་གི་ར་བ་དགོང་དགོང་མ་རྙེད་ཚར་དེ། ང་ཐ་སྙད་སྐོར་འདྲི་ཆོག་ངས་མི་ཤེས་དོ། ཁྱེད་ང་ཤེས་གི་མེད། ཤེས་གི་མེད། ཁྱེད་ཤེས་གི་མེད། ཁྱེད་མ་ཤེས་ན་ཀླད་པ་བཀྲུ་ཟེར་ཤེས། ཀླད་པ་བཀྲུ་ཟེར་མི་ཤེས། མི་ཤེས། ཐ་སྙད་སྐོར་གཙང་མ། ཨོ་ཡེ། ཡ་དེ་ངས་ཐ་སྙད་སྐོར་འདྲི་ཡོང་ཨ། ཐ་སྙད་སྐོར་ནས་ད་རྩ་པོ་འདྲ་འདྲ་ཨེ་ཤེས་ལྟ་ཡོང་ཨ་གི། ཁྱེད་འདར་དབྱངས་རྩེ་ཡོད་ནམ་རྒྱུན། ཡོད། འདར་དབྱངས་རྩེ་གི་ཡོད་རེད་བ། ཡོད། ཡ་འདར་དབྱངས་རྩེ་གི་ཡོད་ན་ངེད་གཉིས་དང་པོ་འདི་འདར་དབྱངས་ནང་ལོགས་ནས་སློབ་སྦྱོང་བྱེད་བཟོ་རེད། འདར་དབྱངས་ནང་ལོགས་ནས་རིན་ཆེན་ཟེར་ན་གཅིག་མི་འདུག་བ་འདི་ན། དེ་ག་རེ་ཡིན་ན། མི་གྲངས་མི་གྲངས། མི་གྲངས་རེད་བ། ཨོ་ལེ། དེ་ནས་粉丝ཟེར་ནས་གཅིག་མི་འདུག་བ་དེ། ཞི་མི། ཞི་མི་རེད་བ། ཁོང་ཚང་མ་ཤེས་ཡོད་ས་ད་དེ། དེ་ནས་འདི་སྐོར་ནས་ཤེས་དྲི་དགོས་རེད་ཟེར་ཡ་འདྲ། 关注ཟེར་ན། 关注ཟེར་ན་ད་དམར་པོ་སེར་པོ། ཨོ་ལེ། དོ་ཁུར་རེད་བ། ཨོ་ལེ། 礼物ཟེར་ན། ལེགས་སྐྱེས། ལེགས་སྐྱེས་རེད་བ། 屏幕ཟེར་ན། ཤེལ་ངོ། ཤེལ་ངོ་ཨེ། ཤེལ་ངོ། ཤེལ་ངོ། ཤེལ་ངོ་ཟེར་ན་ད་འགྲིག་དེ་ཡོད་རེད་བ། འཆར་ངོས་ཟེར་ན་ཡང་འགྲིག་གི་རེད་བ། ཨོ་ལེ། ཡ་黑名单ཟེར་ན་ཟེར། 黑名单。 黑名单ཟེར། 黑名单ཟེར་ཁྱེད་རྒྱག་མྱོང་། མ་མྱོང་། མ་མྱོང་ཨེ། སྤྲང་མོ་ཡིན། རྒྱག་མ་མྱོང་ཟེར། ནག་ད་མིང་ཐོ་ད་ཡིན། མིང་ཐོ། མིང་ཐོ། ཡ་ངས་ཐད་གཏོང་ནང་ཅིག་རོགས་པ་ཅིག་རྒྱག་རོགས་ཞུ་ཡོང་ཨ་ཁོང་རྣམ་པ་ཚོ། ཡ་ཐད་གཏོང་ནང་ཡོད་མཁན་ཚང་མ་ལོ་འདི་ན་བོད་ཡིག་རྒྱག་ཐུབ་འདུག་ན་བོད་ཡིག་ཅིག་རྒྱག་ཤོག་རྒྱག་ཐུབ་གི་མི་འདུག་ན་ཡང་རྒྱ་ཡིག་རྒྱག་ཤོག 黑名单ཟེར་ན་བོད་སྐད་ག་རེ་ལབ་དགོས་ན། 黑名单ཟེར་ན། 黑名单ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ་འདི་ན་མང་ཙམ་རྒྱག་རོགས་གྱིས། བཀའ་དྲིན་ཆེ། མིང་ཐོ། ཨོ་མིང་ཐོ། མིང་ཐོ། མི་ཤེས་དོ་ད། མིང་ཐོ་ན། ནག་སྐོར། ནག་སྐོར་རེད། མི་ཤེས་དོ། ཤེས་མི་འདུག་མིང་ཐོ་ནག་པོ་ཟེར་ན་འགྲིག་གི་རེད་བ། ཁོང་གིས་དེ་ལབ་ལབ་སོང་བ་དེ་ཏག་ཏག་འགྲིག་བསྡད་ཡོད་རེད་ངས་ནི། ཨོ་ཡ། དེ་ནི་ད་དུང་མུ་མཐུད་སློབ་སྦྱོང་བྱེད་བཟོ་བ་རེད། ཡ་དེ་ནི་འདི་ན་评论ཟེར་ནི་གཅིག་མི་འདུག་བ། མི་འདྲ་མི་འདྲ་མང་པོ་ཅིག་ཡི་གེ་འདྲ་མི་འདྲ་རྒྱག་ད་ལེ་འདི་ལ། 评论འདི་ན། མི་ཤེས་ད། ཤེས་མེད། གཅིག་ལན་གཅིག་རྒྱུག་ཚང་མ་ལབ་ཆོག་གི་རེད་བ། གཅིག་ལན་གཅིག་རྒྱུག་རོ། ཨོ་ལེ། ཨོ་ཡ། དེ་ནས་转发ཟེར་ན། དོ་ཁུར། དོ་ཁུར། 转发ཟེར་ན་གི། དོ་ཁུར། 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 ས་ཀི་ཏ་ཀ་ཤི་ཁུར་ཁུར། སྐོར་རེད། སྐོར་སྔོན་མ་ཅི་ཡོད་ད་དེ་འདྲ་འདྲ་དེ་ཡོད་ར་ཆེ། བརྒྱུད་སྐུར། བརྒྱུད་སྐུར། ཨོ་ལེ། 分享ཟེར་ན་ལ། བརྒྱུད། ཕན་ཚུན་ཅི་ཟེར་ཏོ། ག་ནི་ལྟ་དགོས། མ་རེད། ཨོ་ལགས་སོ་ལགས་སོ། མ་རེད། ད་分享ཟེར་ན། མཉམ་པོ། ཟིན་ཤེས་མི་འདུག་མཉམ་པོ། ཨོ་མཉམ་ལས། མཉམ་བཤད། མཉམ་ལས། མཉམ་བཤད། ཨོ་མཉམ་ལས། མྱོང་ཚོར་མཉམ། མཉམ་སྤྱོད་ཟེར་ན་འགྲིག་རེད་བ། ཨོ་ལེ། ཡ་དེ་ནས་རྒན་ཁོང་ད་རྗེས་མ་ཅིག་འདྲི་རེད་ལ། 表情ཟེར་ན། ད་པར་ཆུང་པར་ཆུང་། པར་ཆུང་། ཨོ་ཡ། རྣལ་འབྱོར་ཟེར་ན་ཉམས་འབྱོར་ཟེར་ན་གཅིག་པ་རེད་བ། ཨོ་ཡ། ཡ་སྐུ་ཚེ་རིང་ཨ་གི། ཨོ་ཡ། ཡ་ད།